ཇ་གང་མོ་ངའི་ལག་པར་སླེབས་ཡོད་རེད་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. དེ་རིང་ང་བརྙན་ཐུང་འདི་ག་བཟོ་ལབ་ན། ཅིག་ཧོལ་ཅིག་བཟོ་བསམ་སོང་རང་ཚོ་ལ། ད་ལྟ་ང་གྲོགས་མོ་སླེབས་འགྲོ་ཡོད་ར། ངས་མོ་ལ་ཇ་འཐུང་ག་ཤོག་ལབ་ཡིན་པ། ངས་ཇ་འཐུང་སྐད་ཆ་བཤད་བཞིན་བསྡད་ཡིན་པ། འདི་ངས་ལ་ང་མགྱོགས་མགྱོགས་ཅིག་རང་ཚོ་ལ་བི་ཌི་ཡོ་ཅིག་བཟོ་བསམ་སོང་། ཨ་ནི་ངེད་ཀྱིས་ཅ་ལག་ཁ་ཤས་ཤིག་ཉོས་ཡོད་ར། ཁ་སང་ནི་ཅ་ལག་ཅིག་གཉིས་སླེབས་བསྡད་ར། ཨ་ནི་ང་མཉམ་དུ་ཚང་མ་རང་ཚོ་ལ་སྟོན་དགོས་བསམ་སོང་། དང་པོ་དེ་ལ་ང་ག་སྟོན་ལབ་ན་ཡ་ཡུལ་ཅ་ལག་དེ་ཡུལ་ང་ལ་གལ་ཆེན་པོ་རེད་ད། ཡུལ་དགོས་འདུག་ར། ངས་ཁ་སང་ངའི་བི་ཌི་ཡོ་དེ་ལ་ངས་ལབ་ཡིན་བསམ་སོང་། ང་ཚང་མ་ནང་ནས་ཨེག་སའི་ཊེཌ་མང་ཤོས་ཡ་འདི་རེད་ཤག་ཏི་ར་ཏི་ར་ནི་ཉ་ཅིག་ཚང་མ་ད་རང་ཚོ་ཚང་མ་སྔོན་མ་ད་དེ་ངས་ཚ་འོ་ཡོད། ང་ཏིས་མེ་ཀབ་ལ་ཏིས་དགའ་བོ་རེད་ཅི་ཡ། འོ་དེ་ང་དེ་ཅི་ཡ། དེ་ཡ་པྲོ་ཌག་དེ་ང་སྔོན་མ་ནས་སྒུག་དེ་ཡ། སྔོན་མ་ལ་ད་ཨོལ་མོ་སི་ལོ་གཅིག་འགྲོ་གི་ཡོད་ད། འོ་དེ་དེ་ནས་སྒུག་དེ་ར་ངས་རང་ཚོ་ལ་འགྲེལ་བཤད་རྒྱག་གོ། དེ་ཅི་སི་ཊོ་རི་དང་ག་རེ་ནས་ད་ཡ་རང་ཚོ་ལ་འགྲེལ་བཤད་རྒྱག་གོ། དང་པོ་དེ་ང་ག་སྟོན་ལབ་ན་རང་ཚོ་ལ། ངས་ཡ་དེ་ཁ་ཕྱེ་ཚར་ཡིན་འདུག་ལོ། ཁ་ཕྱེ་ལབ་ན་ང་དེ་ནང་ལ་ཡ། ཅ་ལག་དེ་སླེབས་པ་དང་ལྟ་བ་ར་སྐྱོན་འདུག་མི་འདུག་ལྟ་བ་ར། འོ་དེ་གི་འདི་རེད། དེ་ཡ་པྲོ་ཌག་དེའི་སི་ཊེན་ཌི་དེ་ང་ཡ་སྦེང་ལོར་སླེབས་པ་དང་ག་ར་ཉོ་དགོས་བསམ་སོང་ར་ཡ། ཨ་ནི་བཀྲ་ཤིས་ལགས་ཡིས་ང་ལ་སར་པ་རའི་སི་སྤྲད་ནས་ཅིག་སི་ཊེན་ཌི་ཅིག་ཉོས་ཚར་ཤག་ང་ལ་སི་ཊེན་ཌི་དེ་ཆ་ལ་ལོ་རང་ཚོ་ངས་མཐོང་ཡོད་རེད། འོ་དེ་ཉོས་ཚར་ཤག་ཨ་ནི་ཁོ་ཡིས་ཨིན་ཝེ་སི་བྱས་ཚར་ཤག་སྒོར་མོ་3000་ཙམ་སི་པེན་ཌི་བྱས་ཚར་ཤག་ར། ཨ་ནི་ང་འོ་དེ་དེ་སི་ཡང་དེ་བསམ་བློ་བཏང་བ་ཁ་སི་ཉོ་འོ་ན་མིན་ན་བསམ་སོང་ར། ཡང་དེ་ང་ལ་ཡོད་ནེ་སེ་ས་རི་རེད་ཤག་ཡོད་གལ་ཆེན་པོ་རེད་ཤག་ཁ་ཅིག་ལབ་ན་ཕ་གིའི་སི་ཊེན་ཌི་དེ་ཡག་པོ་ད་འདུག་དེ་ཡིན་ནའི་ང་ཁ་ཅིག་ལབ་ན་ཕོན་དེ་ཕར་སྒར་ཡང་གློག་དེ་མར་ཕུད་ཕར་སྒར་གློག་ཕུད་བྱེད་འདུག་ད། ཨ་ནི་ང་ལ་སི་ཊེན་ཌི་དང་གློག་གཉིས་ཀ་དགོས་འདུག་ར། ཨ་ནི་འོ་དེ་གི་ད་ཁ་ཅིག་ལབ་ན་གློག་དེ་ད་ག་རང་སི་ཊེན་ཌི་དེ་ག་རང་བཞག་ཡ་ར། གཞན་པ་སི་ཊེན་ཌི་དེ་ཡོད་ཡག་པོ་འདུག་ང་རང་ལོགས་ཀ་ཅིག་ཨ་ནི་ཕོན་བཞག་ས་ཡོད་ར། ལོགས་ཀ་ཅིག་ངས་ཉོས་ཡིན། འདི་རེད། བྷི་རེན་ཌི། ངས་རང་ཚོ་ལ་པ་རའི་སི་དང་ཀོ་ལི་ཊི་དང་ཚང་མ་ལབ་དགོས། ང་རང་ད་བེད་སྤྱོད་བྱེད་ད་མེད་དེ་ཡིན་ནའི་ངས་མི་མང་ཆེ་ཅིག་རི་བིའུ་མཐོང་སོང་ར། ཡག་པོ་འདུག་འགྲོ་ཞིག་ལབ་སོང་། ང་རང་གི་པྲོ་ཌག་ཡག་པོ་ཞིག་རག་སོང་ར། ཨ་ནི་སྐྱོན་མེད་རྒྱུ་རོ་ཞིག་རག་སོང་། ཡག་པོ་འདུག་ང་རང་སྣང་བ་འགྲོ་སོང་། སིག་ནི་པོཊ་ལབ་ཞིག་འདུག་ད་འདི་བྷི་རེན་ཌི་ཡུ་རྫིག་པོ་དེ་འདྲ་ཡིན་མིན་ང་ཧ་གོ་མེད་ར། འདི་ངས་ཨེ་མ་ཛོན་ནས་ཉོས་ཡིན། འདི་ཁོ་རང་གི་ཝེབ་སའིཊ་ནས་ཉོས་ནས་བི་ཡོ་གོང་གཅིག་པ་རེད་ཤག་ཨེ་མ་ཛོན་ནས་ཉོས་ནས་བི་གོང་དེ་གཅིག་པ་འགྲོ་འགྲོ་དེ་ཞིག་ར། ཨ་ནི་འདི་རེད། དེ་འདྲའི་ནང་ལས་ཤག་འདི་ཧ་ལམ་ཀེ་རི་བྱས་ལས་སླ་པོ་རུ་ཞིག་རེད་ཤག་འདི་རུ་ཡ་ཉེ་དུ་རུ་ད་ཆ་ད་རུ་འདུ་ལུ་ཤག་འདི་ནང་ལ་འདུག་ར། འདི་རེད། ངས་ཅིག་སི་ཊེན་ཌི་ད་ལྟ་ང་ཕོན་ཡ་ཨེ་འདྲ་རང་བཞག་ཡོད་ཡ། ད་འདི་ང་འདི་རང་ཚོ་ལ་སྟོན་ཚར་ར། ང་འདི་འགྲིག་འདི་གང་ལ་སི་ཊེན་ཌི་འདི་བཞག་ཡིན། འདི་རེད། ངས་ཅིག་སི་ཊེན་ཌི་འདི། འདི་ཡ་འདི་ང་མེན་ཕི་ཅར་སི་གང་ནང་འགྲོ་སོང་ན་ངས་རང་ཚོ་ལ་ལབ་གོ། ད་ངས་ཅིག་སི་ཊེན་ཌི་ཞིག་ར། འོ་འདི་ཅིག་འདི་ཞིག་ར། འདི་གྷི་རིབ་དེ་ཡོད་ལུས་ཆ་ཚ་ཞིག་ར། ངས་ཅིག་སི་ཊེན་ཌི་འདི་ལ་འདི་གྷི་རིབ་དེ་ལུས་ཆ་ར་ཕོན་འབར་འབར་འབར་ཚ་འོ་འདུག་ར། ཡང་སེ་ཡང་སེ་ཕོན་ཚ་འོ་འདུག་གང་ཡོད་འདུག་ར། སེཊ་བྱེད་དུས་ཁོ་རང་ང་བི་ཌི་ཡོ་བཟོ་དུས་ག་རེ་ཀེམ་ར་ཕོན་སེཊ་བྱེད་མ་ཚར་ནས་ལྷག་འོ་འདུག་ཡ། འོ་འདི་གི་ངས་ཀྱི་འདི་ཉོས་ཡིན། འདི་ཡོད་གྷི་རིབ་དེ་ཡོད་ཡག་པོ་འདུག་ར། འདི་མོ་ཌེལ་གསར་པ་དེ་རེད་ཤག་ད་ལྟ་ལེ་ཊེསི་ཊི་དེ་རེད་ཤག་ར། འདི་ད་མེན་ང་ག་འདྲ་རོ། ད་ཧ་ད་ང་མེ་ཀབ་གི་བི་ཌི་ཡོ་བཟོ་ཡ་ནི་རེད། ཧོལ་དུ་བི་ཌི་ཡོ་བཟོ་ཡ་ནི་རེད། མར་བསྡད་ནས་བི་ཌི་ཡོ་བཟོ་ཡ་ནི་རེད། ཨ་ནི་ཡར་ལངས་ནས་བཟོ་ཡ་ནི་རེད། འདི་ཚང་མ་ང་ལ་ཡོད་འདིར་ཤག་ར། ཡོད་ཏག་ཏག་རུ་རེད་ཤག་འདི་ཀེམ་ར་སྒར་ནས་ཀེམ་ར་སྒར་ས་འདུག་ང་ལ་ཀེམ་ར་མེད་ར། འདི་ཕོན་མ་ཤི་མེད། འདི་ཕོན་ག་ར་འདི་ར། ཨ་ནི་འདི་བཞིན་བཞག་ར། ཨ་ནི་འདི་འདུག་ག་ར། འདི་ལ་ག་ལ་ཧོལ་ཌར་རུ་ཞིག་ལབ་འདུག་བླུ་ཊུ་ཐི་རི་མོཊ། འདི་ལ་བླུ་ཊུ་ཐི་རི་མོཊ་འདི་འདུག་ར། ཨ་ནི་ཧའིཊ་ཨེ་ཇསི་ཊེ་བལ་རེད། 1.8་མི་ཊར་ཡོད་ར། ང་ར་དང་པོ་བསམ་བློ་བཏང་ཡ་སྒོར་མོ་2000་ག་ཚོད་ཤོར་ཟེར་ན་འདི་ལ་དངོས་གནས་2900་ཙམ་རེད་ཤག 3000་མ་ཟིན་རེད་ཤག་ར། ཨ་ནི་ངས་2300་སྤྲད་ཡིན་ར། འདི་ལ་ཌིས་ཀའུན་ཊི་འགྲོ་བསྡད་ཤག་འདི་ལས་གོང་ཆུང་བ་འདུག་ད་ར། འདི་རང་སེམ་མོ་ཌེལ་ག་ཅིག་ཡང་འདི་ཅིག་ཧའིཊ་འདི་ག་ལ་འོ་ལབ་ན་ཧའིཊ་འདི་ཏིས་ཆུང་བ་རེད་ཤག་ར། ཨ་ནི་ངས་ང་ལ་ཏིས་ཧའིཊ་འདི་དགོས་འདུག་ཨ་ནི་མར་བསྡད་དུས་བི་ཏིས་ཏག་ཏག་རུ་དགོས་འདུག་ར། མར་ཊེ་བལ་སྒང་ལ་བཞག་དུས་ཨེ་འདྲ་རུ་བཞག་ར། ཨ་ནི་360་འདི་ལ་མེན་ག་འདུག་ལབ་ན་360་རོ་ཊེ་ཤན་འདི་དོ། འདི་འདྲའི་ཕྱིན་ནས་ངས་རང་ཚོ་ལ་སྟོན་འོ། འདི་དོ་ཨེ་འདྲའི་ཕྱིན་རོ་ཊེཊ་བྱས་འདུག་མཚམས་རེ་ང་དེ་སི་ནེ་མ་ཊིག་ཤོཊ་རུ་རྒྱག་དུས་ཨ་ནི་ཨེ་འདྲ་རུ་དགོས་དོ། འདི་ལ་ཀེམ་ཕོན་འདི་དེ་ལ་བཞག་ཨེ་འདྲའི་ཕྱིན་རོ་ཊེཊ་བྱས་དོ། འོ་འདི་ང་ཡག་པོ་མཐོང་སོང་ཡ། ང་འོ་དེ་ཡི་ཏིས་ཨེ་ཊེག་ཆགས་ར་ནི་ང་འོ་དེ་མགྱོགས་མགྱོགས་འོ་དེ་ཉོས། གཞན་པ་ཚང་མ་ནོར་མལ་རེད། ནི་ནོར་མལ་སི་ཊེན་ཌི་ལ་ག་རེ་ཡོད་འགྲོ་ཡ། ཨ་ནི་དེ་རི་མོཊ་དེ་ནི་མང་ངས་ཀེམ་ར་རྙིང་པ་དེ་ལ་ཡོད་རེད། རི་མོཊ་དེ་ང་ཞེ་དྲག་བེད་སྤྱོད་ཅིག་བྱེད་མེད། ཨ་ནི་དེ་ནང་འགྲོ་སོང་། ཨ་ནི་འདི་ག་ལོར། དེ་སི་ནེ་མེ་ཊིག་ཤོཊ་ག་ཅིག་ནང་འགྲོ་སོང་། ཨ་ནི་360་རོ་ཊེ་ཤན་རེད། དེ་ཕོན་ཨ་ནི་མར་བཞག་ཡར་བཞག་ཕར་བཞག་ཚུར་དེ་ཚུར་བཞག་ན་ཨ་འདྲ་བྱས་འདུག་ད་གལ་སྲིད་ང་ཤོཊ་ཕར་ཕྱོགས་སའིཌ་ག་ཅིག་ལེན་ད། ཚུར་ལེན་ལ་ཡང་ང་ཀེམ་ར་སི་ཊེན་ཌི་ཨ་འདྲ་བཞག་ཨ་འདྲ་བཞག་ཨ་འདྲ་བཞག་ཡོད་ཨེང་གལ་འགྲིག་དེ་གོ་དོ་ཡ། འོང་དེ་འདི་གང་ཡག་པོ་ལབ་ན། ད་ལྟ་ངའི་ཨེང་གལ་དེ་ལ་ཤར་དེ་ར། འདི་ནས་ཡར་ཡར་བཏང་། ཕར་བཏང་། ཚུར་བཏང་ཚུར་བཏང་360་རེད་ཤག་ད། ཕུལ་རེད་ཤག་ཝརཐ་རེད་ཤག་པ་རའིས་ལ་ཡ། ཨ་ནི་འདི་རིང་པོ་དཔེ་ཡོད་རེད། འདི་ཧའིཊ། འདི་1.8་མི་ཊར་ཡོད་རེད། ཨ་ནི་འདི་ཏིས་ཁ་ལོར་མེ་ཊལ་འདི་ཅིག་ཀོ་ལི་ཊི་དཔེ་ཡག་པོ་འདུག་ར། ཨ་ནི་ཨོ་ཝར་ཨོལ་ང་དགའ་སོང་། ད་ལྟ་བེད་སྤྱོད་ད་བྱེད་མེད་དེ་ནི་ཡག་པོ་རེད་འདུག་ད་ལྟ་ང་བེད་སྤྱོད་བྱས་ཡིན། ད་རང་ཚོ་ལ་ངས་སྟོན་ཚར་ས། ད་འདི་ཀེམ་ར་འདི་སེཊ་བྱས་ཡིན། ཧོ་ད་ངས་ད་ལྟ་འདི་ཕོན་སི་ཊེན་ཌི་འདི་འགྲིག་ཡིན་པ་དེ་ལ། ཨ་ནི་ངས་རང་ཚོ་ལ་ནེག་སི་ག་འདི་སྟོན་ལབ་ན་འདི་རེད། ངེད་ཀྱི་ནའི་ཀ་ནས་ཉོས་ཡིན་པ། ཨ་མ་སི་ར་ད་ང་འདི་བྷྲེན་ཌི་འདི་ཞེ་དྲག་ཧང་མི་ར་ཡིན་ནས་ང་ཅབ་པལ་འདི་མཐོང་བ་དུ་ཡ་འདི་སྣ་རུ་སི་ཡ་ནུ་ཤི་ལ་ཞིག་ཏུ་ཧང་མ་སི་དེ་བྷྲེན་ཌི་འདི་ག་འདི་ཧང་མི་ར། འདི་རེད། ཨ་ནི་ང་ཅབ་པལ་འདི་འདི་སྣ་རུ་སི་ཡ་ང་རང་ཡ་དེ་མདོག་རུ་ཞིག་མཐོང་སོང་། དེ་ངས་ཁ་དཔེ་ཚེ་ཡིན་ད་ང་རང་ཚོ་ལ་སྟོན་ཅིག་ཏུ་རེད། དེ་ནང་ལ་འདུག་སྟེ། Thank you, thank you for shopping with us. དེ་ནང་ལ་ཨིན་སི་ཊྲག་ཤན་འདུག་སྟེ་དེ་ནང་ལ་བེད་ཆུ་སྤྲོད་མི་འདུག་ར། དེ་ཅབ་པལ་དེ་ཅི་ཅི་བཏང་ཡ་མ་ཤེས། རེད་ཅི་འགྲོ་ར་འོ་དེ། འདི་རེད་ངའི་ཅབ་པལ། ངས་ཊྲའི་བྱེད་ལྟ་ཡིན་པ། ཅབ་པལ་འདི། ང་བདེ་མདོག་རུ་མཐོང་སོང་ཡ་ཅབ་པལ་འདི། དེ་ཡ་ངས་ལ་ཀོ་ལི་ཊི་དེ་ཚང་མ་འགྲིག་ཤག་པ་རའིས་ངས་ག་ཚོད་སྤྲད་ཡིན་ལབ་ན། ངས་ནའི་ཀ་ནས་སྒོར་མོ་1000་ག་ཚོད་རེ་ཞིག་སྤྲད་ཡིན། པ་རའིས་བྲིས་མི་འདུག་ད། ངས་འདི་བ་ལ་མེན་ཤན་བྱེད་ཁྱེད་རང་ཚོ་ལ་ཊེག་བྱེད་སྟོན་ར། གལ་སྲིད་རང་ཚོ་ལ་ཡང་ཅབ་པལ་ཏིས་ཨེ་འདྲ་རོ་ཡ་ཏིས་ནའོ་འགྲོ་གི་ཡོད་ན། ཏིས་དེའུ་བྱས། ཀམ་ཕོར་ཊེ་བལ་བྱས། ཨ་ནི་ཏིས་རེ་ཅིག་རོ་ཡ་རྐང་པ་མ་བཟོད་རོ་ཞིག་དོ་ཡ། མི་ཁ་ཤས་ན་རྐང་པ་ལ་ད་མང་པོ་འགྲོ་ན་མ་བཟོད་དགོས་རོ་ཞིག་དོ་ཡ། འོན་ཀྱང་ང་ཡ་ཏིས་མ་བཟོད་དགོས་ཡ་རྐང་པ་ལ་ཡ། འོ་དེ་ང་ཡ་ཀོ་ལི་ཊི་བྱས་ཨ་ནི་པ་རའིས་ལ་པོ་ཚང་མ་ནའོ་རོ་ཞིག་དེ་ནི་ཀ་ལར་དེ། ཀ་ལར་དེ་ཞེ་དྲག་དགའ་མ་སོང་། ཐུང་ངུ་དང་ཀ་ལར་ཏིས། ཁ་ལོ། ངེད་ཀྱི་བྲའུན་རེད་བསམ་སི་ཡ། བྲའུན་ད་རེད་ཤག་ཡིན་ནའི་འདི་བྲའུན་ཨེག་ཛེག་བྲའུན་མ་རེད་ཤག་བྲའུན་ཁ་ལོ་ད་འདི་ལ། འདི་ཀ་ལར་ལོག་རེད་ཤག་འདི་བྲའུན་ལའིཊ་རོ་ཞིག་རེད་ཤག་ངས་འོ་འདི་ཀ་ལར་འདི་ཏིས་ར་པར་ནང་ངས་མཐོང་སྟེ། ཡིན་ནའི་ང་རང་གི་ཀ་ལར་ཅིག་བསམ་ཡོད་ར་ཡ། ཀ་ལར་ཏིས་བྲའུན་རོ་ཞིག་ལེན་ན་བསམ་ཡོད་ར། འོ་འདི་ནི་མ་རེད་ཤག་བྲའུན་ལའིཊ་རོ་ཅིག་འོ་འདི་རེད་ཤག་ད། འོ་འདི་ཀ་ལར་རེད་ཤག་ཨ་ནི་འོ་འདི་ཏིས་ཅིག་མི་འོ་སོ་མ་ཤེས་པ་ད། འདི་ལ་ཀ་ལར་འདྲ་མི་འདྲ་འདུག་ཡ། ཨ་ནི་ང་ནག་རོ་སི་དེ་བདེ་བོ་དཔེ་འདུག་ཅབ་པལ་ང་རང་ཏིས་ལུས་འགྲོ་ཞིག་ཉོས་པ། འོ་དེ་ནག་རོ་སོང་། ཨ་ནི་ནེག་སི་དེ་ག་རེ་ལབ་ན་རང་ཚོ་ལ་བསྟན་ལ། ཨེག་སའི་ཊེཌ་རེད་ཤག་ངས་ཡ་རི་བིའུ་དངོས་གནས་དངོས་གནས་སྤྲད་འོ་རང་ཚོ་ལ་ཡ། པལ་མ་ནཱས། པལ་མ་ནཱས་དེ་རང་ཚོ་མཐོང་ཡོད་ཀྱི་ར། ཨེག་ཊྲེས་ཤྲ་དྷ་ཀ་པུར་ག་ཅི། མོ་རང་ཅི་རང་པྲོ་ཌག་ཡིན་ས་མ་རེད་ནས་མོ་རང་ཡང་ཏིས་ཨེཌ་ཝར་ཊའིས་མེན་ཊ་བྱེད་དོ་ཡ། ངས་ཅི་རི་བིའུ་ངས་ཅི་ཕར་སི་ཊའིམ། ཕར་སི་ཊའིམ་པར་ཆེས་རེད་ར་ཡ། ངའི་ཕར་སི་ཊའིམ་ཨེགས་པི་རི་ཡེན་སི་ལའོ་རང་ཚོ་ལ་ཡ། དང་པོ་ངའི་གཉིས་ང་ཡ། ང་ཏིས་ཨིན་ཕི་ནི་ཊི་ཅི་སའིན་འགྲོ་ཏིས་ནང་འགྲོ་སི་ཡ། ངའི་གི་སུ་ཝ་རོ་སི་ཀི་ལ་ཞིག་ད་བྷྲེན་ཌི་ང་མིང་པྲོ་ནའུན་སི་བྱེད་ད་ཤེས་མེད། འོ་དེ་ང་ནང་འགྲོ་དང་པོ་ཡ་ཨིན་ཕི་ནི་ཊི་ཅི་ཅན་དེ་ཉོ་འགྲོ་དུས། འོ་དེ་དེ་མི་འདུག་ག་རེ་ཨེ་ཝེ་ལེ་བལ་མི་འདུག་ར་ང་རང་ནང་འགྲོ་རྒྱུ་དེ། འོ་དེ་ད། གཅིག་པ་གཅིག་རྐྱང་ད་ངས་ཀྱི་འོ་དེ་སྐོར་ལ་སར་ཆི་ར་ཨིན་སི་ཊ་གྷ་རམ་ནང་སར་ཆི་ན་ཁོང་ཚོས་ཡང་ཨེ་འདྲ་གཅིག་པ་གཅིག་རྐྱང་རུ་སྟོན་གི་འདུག་ཡ། ང་ལ་དེ་པལ་མ་ནཱས་ག་ཅིག་སླེབས་ཟེར་ར། ངས་ཉོས་ཤོག་བསམ་སོང་། མོ་ཅིག་ག་འདྲ་རོ་ཞུ་ན་བསམ་སོང་། ཨ་ནི་ཅིག་ཊྲའི་ཅིག་བྱེད་བསམ་སོང་ར། ངས་གཉིས་ཉོས། གཅིག་ཅེན་དང་ཨ་ནི་གཅིག་ངས་བྷྲེ་སི་ལེཊ་ཉོས་པ། དང་པོ་དེ་ལ་སླེབས་ཟེར་ར་ཡ། ཨ་ནི་པྲོ་ཌག་སླེབས་དུས་པྲོ་ཌག་ཅིག་ནོར་སྐྱོན་བཏང་ཤག་དང་པོ་ངས་ལ་འགོ་འཛུགས་ས་པྲོ་ཌག་ཅིག་ནོར་སྐྱོན་བཏང་ཤག་ཨ་ནི་ང་ལ་པྲོ་ཌག་ཅིག་རག་འོ་དེ་དེ་རེད་སྐད་ལ། ཅན་ལྟ་ཡ་དེ་རེད། ངེད་ཀྱི་དེའི་བོག་སི་དེ་གཡུག་ཚེ་ག་ལ་ན་བོག་སི་བི་ཁོང་ཚོས་དེ་ཡིན་མདོག་སྤྲད་མི་འདུག་ཡ། རང་ཚོས་ལྟ་ད་དེ་འདྲ་རོ་ཡ། འདི་ངས་བཟོས་རྒྱུ་མ་རེད། ད་འདི་ངས་ངོ་ར་ལས་ཤག་དང་པོ་རང་འདྲ་ལས་ཤག་ཨ་ནི་ངས་བསམ་སྟེ་བོག་སི་ད་ག་ལྟ་པྲོ་ཌག་ལ་ལྟ་འོ་རེད་བསམ་སྟེ་པྲོ་ཌག་པི་ང་ན་ད་རོས་ཁོང་ཚོའི་གོལ་ཌི་18ཀེ་རེཊ་ན་ཅིག་ཨེ་ཌེཌ་རེད་ཤག་ཨ་ནི་འདི་ཀ་ལར་མགྱོགས་པོ་ཕེཌ་ཆགས་མ་རེད་ལ་ཤག་འདི་རེད། ངས་ཀྱི་འདི་ཉོས་ཡིན། བོ་ཇི་ཡོད་ཀྱུར་ཚོ་ཨ་མ་ཡོད་ཀྱུར་ཚོ་འདུག་ན་ཡོད་རེད་ང་། ཡིན་ནའི་ངས་ག་རེ་ཨེགས་པེག་བྱེད་ལབ་ན་གོལ་ཌི་ཏིས་ཀ་ལར་ཇི་རའོ་དེ་ཏིས་ཤའི་ནིང་རུ་ཡོད་ན་བསམ་སི་ཡ། དེ། ད་ལྟ་ལའི་ཊིང་ག་ལ་ཡག་པོ་མཐོང་གི་ཡོད་རེད། ད་ཁོང་ཚོ་གི་ཨེ་ཌ་ཝར་ཊའིཛ་མེན་ཊ་རུ་བྱེད་མཁན་ཚོ་ལའི་ཊིང་ཡག་པོ་ག་ལ་བི་ཌི་ཡོ་བཟོས་ཡིན་ཟེར་ར་སན་ལའི་ཊི་དེ་འདྲ་ག་ལ་ནི། ཡོད་ཡོད་རྒྱག་གི་འདུག་ར་ཡ། ང་དང་པོ་ཉོ་དུས་ལྟ་དུས། གསེར་ནམ་རྒྱུན་ང་ཚོ་ཅིག་ཉོ་གི་ཡ་ཡ་བོད་པ་ཅིག་གསེར་རུ་འདི་ན་ཏིས་ཡོད་རུ་རྒྱབ་བྱེད་ཀྱི་ཡ་ཡ་འོན་ཏེ་འདྲ་མི་འདུག་ར། ཡིན་ནའི་འགྲིག་ཤག་ཀྱུར་ཚ་བོ་དཔེ་འདུག so cute། ཀྱུར་ཚ་དྲགས་འདི། འདི་རེད། བོ་དེ་དོན་དག་ལ་ལྟ་ནི་ཉོས་ཡིན་ངས་དེ། བོ་དེ་དོན་དག་ལ་ལྟ་ནི་ཉོས་ཡིན། མཐོང་ད། ཀ་ལར་ཏིས་ཧང་མོས། ཏིས་ཅིག་ཁ་ལོར་གསེར་མེ་ནས་བི་ཏིས་ཀ་ལར་ཡོད་རྒྱུ་རུ་ཡིན་ན་ཏིས་ཡིན་མདོག་མདོག་ཡ། ཡིན་ནས་དེ་ཨིན་འཇོམས་འདུག་འགྲིག་ཤག་ད་ཁོང་ཚོས་ང་ལ་འདི་བྱས་ག་ར་ང་ལ་ནོར་བཅོས་བཏང་འདུག་ཡ། ལག་པ་བྷྲེ་སི་ལེ་ཊི་ནོར་བཅོས་བཏང་ཤག་ར། ཨ་ནི་དེ་ནེག་སི་ངེད་ཀྱིས་རི་ཊརན་བྱས་ནས་ཨེགས་ཆེན་ཇི་མིན་སི་ཕར་རང་ཅག་བླུགས་ནས་ཨེགས་ཆེན་ཇི་བྱས་པ། འདི། འདི་ངས་ཅིག་ལག་པ་ལྟ་ཡ་རེད། འུ་ཡ་ག་ཅི་རེད་ད་འདི། སྙིང་རྗེ་ལ། སྙིང་རྗེ་ཁྲ། ད། དེ་སྙིང་རྗེ་མོ་འདུག་དེ་སྙིང་རྗེ་མོ་མཐོང་སོང་ནི། སྐལ་ལྟ་དེ་སྙིང་རྗེ་མོ་འདུག་ཀིའུ་ཊི་རེད། ཀིའུ་ཊི་ཀིའུ་ཊི། གོང་ཏིས་ནམ་རྒྱུན་ང་ཚོ་ཅེན་ཉོ་གི་ཡ་ཡ་འོན་ཏེ་ལས་ཏིས་གོང་ཆེ་རེད། ག་རེ་ལབ་ན་ཁོང་ཚོ་གི་པྲོ་ཌག་དེ་ནང་ལ་ཏིས་ཨེན་ཊི་ཊར་ནིཤ་འགྲོ་ལབ་ཀྱི་ཡོད་ས། དེ་ནང་ལ་ཏིས་དེ་བླུགས་ཡོད་ཟེར་ག་རེ། གོལ་ཌི་ཡ་18ཀེ་རེ་ཊི་འགྲོ་ཅིག་མིག་སི་འགྲོ་ཞིག་ཡོད་ཟེར་ར། འོན་ཏེ་ཏིས་སྐད་གྲགས་ཚོ་རུ་ཞིག་ད་ནི་མི་མང་ཆེ་ཉོས་འགྲོ་ཞིག་ད། མཐའ་མ་དེ། མཐའ་མ་དེ་ང་ཡོད་ཨེག་སའི་ཊེཌ་རེད་ཤག་ཡོད་ཨེག་སའི་ཊེཌ་རེད་ཤག་དེ་ག་འདི་ནང་ལ་ག་རེ་ལབ་ན་ངས་རང་ཚོ་སྟོན་གོ་ཧ་ད་ངས་ཨན་བོག་སིང་བྱེད་གོ་རུ་སིང་བྱམས་བརྩེ་ཨ་ན་རང་དེ་ཤ་ཡིན་བསམ། ཉི་མ་པ་ར་ཞིག་ལ་ངས་རང་ཚོ་ལ་ལ་ཡིན་བསམ་སི་ཡ། ཨེག་སའི་ཊེཌ་རེད་ཤག་ཚ་གང་མོ་ངའི་ལག་པ་སླེ་བོར་ད། ང་ལ་ཡང་ཨོ་ཁེ། ང་ཞེས་སུ་ཡིན་འདི་ལེབ་ལེབ་ག་འདྲ་ག་འདྲ་ལེ་རེད་བསམ་སོང་ད། ང་ལ་ཁོང་ཚོས་འདི་ངའི་ཊི་རན་ལྔ་ཡིན་པ། ཀོམ་པི་ལི་མེན་ཊ་རི་ཅིག་རག་ཤག་ང་ལ་འོ་དེ་ཡིན་ས་འདི་ལེབ་ལེབ་དེ། མེན་འདི་རེད་ལེ། ཨོ་ཡ་ཇི་བེ་སི་ཊི། ཕའི་ནལ་ལི་ངའི་ལག་པ་སླེབས་སོང་། ཕའི་ནལ་ལི། ཨོ་ཁེ། དང་པོ་འདི་སྔོ་ར། ང་ལ་ཁོང་ཚོས་ཀོམ་པི་ལི་མེན་ཊ་རི་སྤྲད་ཤག་པེན་སིལ་རུ་སྤྲད་ཤག་འདི་ག་རེ། པེན་སིལ་བཞི་སྤྲད་ཤག་ང་ལ། ཊི་ར་ཇི། ངས་ནི་ཡ་བྷ་ར་ཤི་སེ་ཊི། ང་ལ་པེན་སིལ་རུ་སྤྲད་ཤག་འདི་ཀོམ་པི་ལི་མེན་ཊ་རི་སྤྲད་ཤག་པེན་སིལ། ཧེ་ལོ་རྒྱབ་ལོགས་འདི་དང་ངས་འདི་མཐོང་ས་འདི་ར་བར་འདི་ངས་པེན་སིལ་རེད་བསམས། ཡིན་ནའི་ངས་ཕ་གིའི་ཨོ་ཌར་བྱེད་དུས་ང་ལ་བྷ་ར་ཤི་སེ་ཊི་རུ་མཐོང་སོང་བསམས། ད་ག་ཡིན་མ་རེད། ག་འདི་མེན་ཨིམ་པོར་ཊེན་ཊི་མ་རེད། ང་ཅི་མེན་འདི་འདི་རེད་ལེ། ཕེན་ཊི་བིའུ་ཊི། ང་ཡ་དང་པོ་ངས་ལབ་ར། མེག་ཨབ་ནང་ནས་ང་ལིབ་སི་ཊིག་མང་ཤོས་དགའ་གི་ཡོད། ལིབ་སི་ཊིག་དང་བྷ་ལ་ཤི་མང་ཤོས་དགའ་གི་ཡོད་ར། ཨ་ནི་ལིབ་སི་ཊིག་སྔོན་མ་ཡིན་ན་ང་ཏིས་མེཊ་རུ་བྱུག་གི་ཡོད། ཨ་ནི་རང་ཚོ་ཚང་མ་ལྟ་དེ་ངེད་ཚོ་ཧ་གོ་ཡོད་རེད། སྔོན་མ་སྔོན་མ་ང་མེཊ་རུ་བྱུག་གི་ཡོད་ར། ཨ་ནི་དེང་སང་ཏིས་གློ་སི་རུ་བྱུག་གི་ཡོད་ར། ཨ་ནི། ད་འདི་དང་པོ་ཡ་རི་ཡ་ན་ཇི་འདི་པྲོ་ཌག་རེད། མང་ཆེ་ཧ་གོ་ཡོད་ཀྱི་རེད། འདི་དང་པོ་ནའི་ཀ་ནང་སླེབས། ནའི་ཀ་སི་ཊོར་ནང་སླེབས་ར། ང་ད་ལེ་འདི་ཉིན་མོ་དེ་རང་ངས་ཨོ་ཌར་བྱིན་པ། ཨ་རེ་ངས་རང་ཚོ་ལ་འགྲོ་མི་ཤེས་ཡིན་བསམ་སྟེ་ཉི་མ་ཉི་མ་ཨོ་ཌར་བྱས་པ་དང་ནའི་ཀ་ཚོ་ག་ཅིག་ལབ་ན། ཨེ་ཌི་རེ་སི་པུ་རུ་ཕི་སློང་གི་འདུག་ཡ། ངས་ཅིག་པེ་ཤ་སྤྲད་པུ་ར་བྱས་ཚར་ཡིན་ར། ཅིག་ང་ལ་ཉི་མ་གཉིས་གསུམ་ཁོ་ཚོ་གིས་པོ་རོ་སེ་སི་བྱེད་མ་སོང་ར། ང་ལ་ཕོན་སླེབས། ཀ་སི་ཊ་མར་སར་ཝི་སི་ནས་ཕོན་སླེབས་དུས་ཁོ་ཚོ་ང་ལ་ག་ལབ་རེད། ཁྱོད་ཀྱི་ཨེ་ཌི་རེ་སི་པུ་རུ་ཕི་དགོས་རེད་ལབ་མི་འདུག་ངའི་ཨེ་ཌི་རེ་སི་པུ་རུ་ཕི་དེ་ངས་ཅིག་དེ་ནས་ར་ག་རེ་གཞིས་ཆགས་ནས་ར། ཁོ་ཚོས་ལྡི་ལི་རང་དགོས་ཀྱི་དགོས་རེད་ལབ་སོང་ར། ང་ལ་ངས་ལན་པ་རུམ་ཨེ་གི་རི་མེན་ཊི་འགྲིག་ར་ལབ། རུམ་ཨེ་གི་རི་མེན་ཊི་འོ་དེ་དུས་འདི་ཆ་ཚར་ག་རེ། ཨེག་སི་པ་ཡར་ཆ་ཚར། ང་ཚོ་ཡི་རི་ནིའུ་རུ་བྱས་ཡོད་མ་རེད་ཡ། ཁོ་ཚོས་རི་ཊརན་ལོག་པེ་ཤ་ཡ། ང་ཡོད་སེམས་པ་ཕངས་སོང་ར། ཡིན་ནའི་ངས་གིབ་ཨབ་བྱས་ཡོད་མ་རེད། ད་ངས་པོ་རོ་ཌག་བཞི་རེ་ཅིག་ལྔ་ཡིན། ངས་ཕེན་ཊི་བིའུ་ཊི་ཅིག་ཡ། པོ་རོ་ཌག་ལིབ་སི་ཊིག་ལིབ་གློ་སི་འདི་བྱས། ཨ་ནི་ལིབ་སི་ཊིག་བྱས། ཨ་ནི་བྷ་རོན་ཛར་བྱས། ད་དུང་ག་རེ་ཅིག་ལྔ་ཡིན། སྒོར་མོ་ཨོལ་མོ་སི་ག་ཚོད། པོ་རོ་ཌག་གཉིས་རེ་གསུམ་རེ་ཅིག་ལྔ་ཡིན། ད་ང་དྲན་པ་མི་འདུག་ར། ཨ་ནི། ཅན་ད་ང་ཚོ་ཅོ་ཡོད་ཕྱིན་གྲོགས་མོ་ཚང་མ་སྐད་བཤད་དེ་ཡ། གྲོགས་མོ་ཚང་མ་ལ་ད་ང་འོ་དེ་དུས་ཡོད་དགོས་འདུག་ར་ཡ། ཁ་ལ་ནའི་ཀ་ལ་ཚར་དང་པོ་ལས་ར། ངས་ཡོ་ཡོ་ངའི་གྲོགས་མོ་ཞིག་རེད་ཡ། ཀ་ལིག་ཅིག་རེད། འོ་དེ་ལབ་ཡིན་པ། ཀུ་ཅི་ཀུ་ཅི་ཁྱོད་ཀྱི་ཨེ་ཌི་རེ་སི་པུ་རུ་ཕི་ཁྱོད་རང་ནང་ག་ཅིག་དེ་རང་ལྡི་ལི་ལ་བསྡད་ཀྱི་རེད། ཨ་ནི་ཁྱོད་རང་ཅིག་ཨ་དྷར་ཀར་བླུགས་ནས་ང་ལ་ངས་ཁྱོད་ལ་པེ་ཤ་སྤྲད་གོ། ཨ་ནི་ཉོས་དང་ལབ་ར། མོ་ཡིས་ཧོ་ལབ། ཧོ་ལབ་ཉོས། ཚང་མ་བྱས་ཚར་ད། ཨ་མ་གིས་འོ་དེ་ངས་ཀྱི་པེ་ཤ་དེ་བེད་ཁོ་ར་ཁར་ནས་ལྷག་སོང་ཡ། ངས་པེ་ཤ་སྤྲད་ཚར་རེད། ངས་མོ་ལ་བཏང་རེད། མོ་ཡིས་པེ་ཤ་པེ་བྱས་རེད། ཚང་མ་བྱས་ཚར་ཏེ། ལ་ས་ཁར་ག་ཅི་ན་ན་མོ་གི་ཨ་དྷར་ཀར་དང་ཨེ་ཌི་རེ་སི་པུ་རུ་ཕི་ལ་ཡོད་རྒྱུ་མིང་དེ་མེཆ་མ་ཆགས། ཚུར་རི་ཕན་རག་རེད་ལ་རག་རེད་རག་རེད་ལ་ལ་ལ་ཡ། ཉི་མ་28རེ་ཅིག་འགོར་སོང་ཡ། པེ་ཤ་དེ་རག་ལ་ཚུར་རང་ཅག་ང་ད་འདྲ་འགོ་ན་སོང་ཡ། པོ་རོ་ཌག་རག་མ་རེད་ད། ཨ་ནི་རྗེས་ནི་ད་ང་རང་བསམ་སྦེང་ལོར་ལ་ར། རུམ་ཨེ་གི་རི་མེན་ཊི་དེ་ང་རང་མིང་ལ་བྲིས། ང་རང་ལ་ཨེ་ཌི་རེ་སི་པུ་རུ་ཕི་གི་ཡོད་རེད། ངས་ང་འོ་བསམ་ཟེར། ཨ་ནི་རྗེས་ཅིག་ལྟ་ར་ནའི་ཀ་ནི་ཁོ་ཚོ་གིས་མེད་པ་བཟོས་ཚར་ཤག་མེད་པ་བཟོས་ཤག་ང་ཡོད་ཉོས། ད་ལྟ་ཉེ་ཆར་རང་ཊི་ར་ནང་སླེབས་ཤག་ཕེན་ཊི་བིའུ་ཊི། ཁྱེད་རང་ཚོ་དགའ་བོ་ཡོད་ན་རྒྱ་གར་ནང་ལ་ད་མང་ཆེ་ཡོད་ཀྱི་རེད། ཁ་ཤས་ད་ཡོད་ཀྱི་རེད། ད་རྒྱ་ཕྱི་རྒྱལ་ནས་བསྐུར་མཁན་དེ་འདྲ་ཡོད་ཀྱི་རེད། གལ་སྲིད་རང་ཚོ་ཕེན་ཊི་བིའུ་ཊི་གི་ཕེན་འགྲོ་ཡིན་འགྲོ་ཕྱིན་ན་ཊི་ར་ནང་སླེབས་འདུག་ད་ལན་ཡིན་ཊི་ར་ནང་ལ། ང་ད་ཨེ་འདྲ་དགའ་ཨེ་འདྲ་དགའ་ནོ་རེད། ཡང་ང་དེ་ཞེས་ཁ་ཅིག་ལ་སྔོན་མ་ངས་དངུལ་མང་པོ་ཅིག་ཤོར་ཚར་ར་ཡ། རྗེས་ར་ལ་མ་ར་ལ་ཕྱིན་ར་ང་དེ་སེམས་ཁྲལ་ལངས། འོ་དེ་ད་ལྟ་ངའི་པོ་རོ་ཌག་གཅིག་ལྔ་ཡིན། སྒོར་མོ་འདིར་བཞག་2400། ང་རང་ཕེ་ཝ་རིཊ་ཤེཌ་དང་ཚང་མ་སྔོན་ལ་ངོ་ར་མག་བར་ཕྱིན་བཞག་ཡ་ཡ། སླེབས་དང་ནམ་སང་ངས་ཨོ་ཌར་ཕྱིན་པ་ཉི་མ་འོད་མགྱོགས་པོ་སླེབས། ཕེན་ཊི་བིའུ་ཊི་འདི་རེད། ཕེན་ཊི་བིའུ་ཊི་ཨ་དགའ་ལ། ངས་ཀྱི་ཤེཌ་འདི་ཡ་རི་རི་རེད། རི་རི་ཤེཌ། ཁ་ལ་ན་ང་པིང་ལའིཊ་བི་ཞེ་དྲག་ན་རུང་དྲག་ནི་བེད་དམར་པོ་དེ་འདྲའི་ནང་འདི་བེ་རི་བེ་རི་གི་ཤེཌ་འགྲོ་ར་དེ། ཕེན་ཊི་བིའུ་ཊི་ཕའི་ནལ་ལི། ང་རང་ཚོ་ལ་གཅིག་བྱུགས་ནས་ཌེ་མོ་ཞིག་སྟོན་དགོས་ར། ད་ནི་ངས་ཨོལ་རེ་ཌི་འདི་བྱུགས་ཡོད། ཤི་གླེམ་གི་ཅི་ཡ་དེ་ལེབ་འདི་དཔེ་ཡག་པོ་དཔེ་ཡོད་ཤེཌ་དེ། འདི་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 བྱེད་ར། འདི་ད་ལྟ་ངས་གཅིག་བྱུགས་དང་འོ་དེ་གློ་སི་ཡོད་ཡག་པོ་འདུག་ང་དེ་དེ་ཚ་དེ་གློ་སི་འགྲོ་ཡག་པོ་འདུག་འདི་ཤི་གླེམ་གི་ཅི་འདི་སི་བི་ཡ་ཀིས་རེད། འདི་ཡ་ཡ་འདི་འདི་སོ་ལེས་ཨ་རོ་ཅིག་ག་ངས་ལེས་རམ། ང་རང་ཚོ་གཅིག་བྱུགས་སྟོན་གོ། ལ། ད་དེ་ད་ནི་ངས་འདི་བྱུགས་ཚར་ཡིན། ཤའི་ནིང་ཡོད་ཡག་པོ་སླེབས་འདུག་ཝར་ཐི་རེད། མགྱོགས་པོ་དཔེ་སླེབས་སོང་། ཉི་མ་གཉིས་གསུམ་ནང་ལོགས་སླེབས་སོང་ཡ། ཡོད་མགྱོགས་པོ་སླེབས་སོང་། ལ་ནི་རང་ཚོ་ལིབ་སི་ཊིག་རོ་བྱུགས་ནས་འགྲིག་གོ་རེད། ལིབ་ལའི་ནར་རོ་བྱུགས་ནས་འགྲིག་གོ་རེད་ཡ། ཨ་ནི་དྲི་མ་ཡོད་ཞིམ་པོ། དྲི་མ་དེ་ང་ཌི་སི་ཀ་རའིབ་བྱེད་ཐུབ་འདུག་ག་འདྲ་ལབ་ར། དྲི་མ་ཡོད་ཞིམ་པོ་ད་དྲི་མ་དེ། བེ་རི་དྲི་མ་རུ་ཤ་ཁ་འདུག་ང་ཧང་མི་སྲ། ཨ་ནི་ཀ་ལར་འདི་ཤེཌ་འདི་མིང་ལ་རི་རི་རེད། ལེབ་ངས་རང་ཚོ་བ་ལ་ཚང་མ་མིང་འདི་ཤེས་ཀྱི་མིང་དང་ཚང་མ་ཌི་ཊེལ་སི་ག་ལ་བྲིས་གོ། ཨ་ནི་ད་ག་རང་ཡིན། ཨ་ནི་ཧོབ་ཁྱེད་རང་ཚོ་བི་ཌི་ཡོ་ཚང་མ་གནང་བ་འགྲོའི་རེ་བ་ཡོད། ད་ལྟ་ང་ནང་ལ་འདི་ཨ་རོ་སུ་ངེ་སླེབས་འདོད་ཡ་འོང་འདི་ང་ཕར་འགྲོ་ཡོད་ཡོད་ཡོད། ཚང་མ་ལ་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། བའི།